སློབ་ཕྲུག་ཚང་མ་ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། དེ་རིང་རྒན་ལགས་ཀྱི་འཛིན་རིམ་ལྔ་པའི་སློབ་ཚན་10པ་རྨོ་མོས་བསྐུར་བའི་ལག་རྟགས་ཞེས་པའི་སྒྲུང་དེ་མར་ཀློག་ཡིན། རྣམ་པ་ཚོས་སྔོན་ནས་སྒྲུང་དེ་མར་ཀློག་སྟངས་སྦྱང་རོགས་གནང་། དང་པོ་རྒན་ལགས་ཀྱིས་མར་ཀློག་ཡིན། ཤོག་གྲངས་དེ་57ལ་མར་གཟིགས་པ་ཡིན་ན་ཡོད་རེད། མར་ཀློག་ཡིན་ད། རྨོ་མོས་བསྐུར་བའི་ལག་རྟགས། དང་པོ། ལོ་རེ་བཞིན་ཟླ་བ་གསུམ་པའི་ཚེས་21ཉིན། ངའི་སྐྱེས་སྐར་ཡིན། ཉིན་དེར་ངའི་གྲོགས་ཕོ་མོ་དང་གཉེན་ཉེ་ཚོས་ལག་རྟགས་མང་པོ་ཞིག་བསྐུར་ཡོང་གི་ཡོད། ངས་དགའ་ཤོས་བྱེད་ས་ནི་རྨོ་མོ་ཡིས་བསྐུར་བའི་ལག་རྟགས་དེ་ཡིན། ཁོང་གི་ལག་རྟགས་ནི་གཞན་གྱི་ལག་རྟགས་ལྟར་འགྲོ་ལུགས་ལྡན་པ་དང་རིན་ཐང་ཅན་གྱི་དངོས་པོ་དེ་འདྲ་ཞིག་རྩ་བ་ནས་མིན། དེ་ནི་ཆེས་སྟབས་བདེ་ཞིག་སྟེ། བག་ལེབ་སྐམ་བསྲེགས་བྱས་པ་ཁ་ཤས་ཤིག་ཡིན། ངས་ལོ་རེ་བཞིན་བག་ལེབ་དེ་དག་རག་ཚེ། སློབ་གྲྭའི་གསོལ་ཐབ་ཀྱི་ཁ་ལག་མི་ཟ་བར་བག་ལེབ་དེ་ཇ་ཡི་ནང་དུ་སྦངས་ནས་ཟ་ཡི་ཡོད། ངས་བག་ལེབ་ཟ་སྐབས། རྨོ་མོ་ཡིས་ལག་གཉིས་སེར་ཀ་ཤ་ཤུར་དང་ངོ་གདོང་གཉེར་མ་ཤིག་ཤིག་ངང་དཀའ་ངལ་ལ་མི་འཛེམ་པར་ངའི་ཆེད་དུ་བག་ལེབ་བཟོས་པ་མ་ཟད། བྱམས་བརྩེའི་ངང་དུམ་བུ་རེ་རེ་བཞིན་ངའི་ཁར་བཅུག་ནས་ཡུན་རིང་བྱམས་ཀྱིས་བསྐྱངས་པ་དེ་ཡིད་ལ་གསལ་ལྷང་ངེར་དྲན་ཡོང་གི་ཡོད། གཉིས་པ། འདི་ཡི་ལོ་ཡི་ཟླ་བ་གསུམ་པའི་ཚེས་21ནི་དེ་ལྟར་ག་ལ་ཡིན། ངས་ལག་རྟགས་མང་པོའི་དཀྱིལ་ནས་རྨོ་མོ་ཡི་ལག་རྟགས་དེ་བཙལ་བ་ཡིན། ངའི་ལག་ཏུ་རག་པ་ནི་ཨ་མས་བསྐུར་བའི་ལག་རྟགས་རེད། ངས་ལག་རྟགས་དེ་ཁ་ཕྱེས་པ་ན། སྔོན་དང་མི་འདྲ་བར་ཡིག་ཆུང་ཞིག་འདུག་ཡིག་ཆུང་དེ་ཡི་ནང་འཁོད་པ་ནི། ངས་སུ་ལ་ཡང་བཤད་མི་ཕོད་ལ། ཁྱེད་ཚོས་ཀྱང་ཉན་མི་འདོད་པའི་དོན་རྐྱེན་ཞིག་རེད། དེ་ནི་ངའི་རྨོ་མོ་ལགས་འཇིག་རྟེན་འདི་ནས་ཞལ་གྱིས་འཛིན་འདུག་དེ་ཡི་སྐབས་ངའི་སེམས་ལ་ཆེས་མུན་ནག་ཅིག་དང་མིག་གཉིས་ནག་རབ་རིབ་ཏུ་གྱུར་ནས་ངས་མཐོང་བ་ནི་དྲི་རྟགས་རྐང་གསུམ་རེད། རྨོ་མོ་ལགས། བུ་མོ་ང་བཞག་ནས་འཇིག་རྟེན་འདི་ནས་ཁ་བྲལ་དོན་གང་ཡིན་ནམ། ཁྱེད་དེ་ལྟར་ངེས་པར་དུ་ཕེབས་དགོས་ན། ང་ལ་སྔ་ཙམ་ཞིག་ནས་མི་གསུང་དོན་གང་ཡིན་ནམ། ཐ་ན་ང་ལ་ཁ་པར་ཞིག་ཀྱང་མ་བཏང་བར་ཁུ་སིམ་སིམ་དུ་ཕེབས་དོན་གང་ཡིན་ནམ། དེ་ལྟར། ལོ་རེར་སྤྲོ་སྣང་ལྡན་པའི་ཟླ་བ་གསུམ་པའི་ཚེས་21སྟེ། སྐྱེས་སྐར་གྱི་ཉིན་མོ་དེ་འགྱོད་སེམས་དང་དྲན་གདུང་གི་དུས་ཚིགས་ཤིག་ཏུ་གྱུར། ཁ་ཆེ་ཕ་ལུ། ཕྲུ་གུར་ཕ་མ་མེད་པ་མི་སྲིད་ཀྱང་། ལག་ཐོག་སྟོན་རྒྱུ་ཡོད་པ་རེ་རེ་ཙམ། ཚེ་སྟོད་ཡོད་ཀྱང་ཚེ་སྨད་མེད་པར་མང་། ཕ་བུའི་དམ་ཚིག་སྲུང་དུས་སྲུང་བ་དཀའ། དྲི་རྟགས་གསུམ་ལ་མཐུད། ཁྱེད་ལ་ཤིན་ཏུ་བརྩེ་བའི་བུ་མོ་གཉོམ་ཆུང་ཞིག་བློ་གཏད་བཅོལ་ས་ཁྱེད་ཡིན་པ་ལོས་ཤེས། མ་ཟད། ཁྱེད་འདི་ལྟར་ཕེབས་སོང་ན་ང་ལ་སེམས་སྡུག་ཚད་མེད་ཅིག་ཡོང་བ་སྨོས་མི་དགོས། གལ་ཏེ་སྔ་ཙམ་གསུངས་ན་ང་སློབ་གྲྭ་འདིར་ཡོང་མི་སྲིད་ལ། ང་ཁྱེད་དང་དུས་ནམ་ཡང་ཁ་བྲལ་མི་སྲིད། ཐ་ན་ཁྱེད་ཀྱིས་ང་ལ་ཁ་པར་ཞིག་བཏང་ན། ང་ཉིན་མཚན་ལྟོས་མེད་ཁྱེད་ཐུག་པར་ཡོང་ཆོག་པ་མ་ཟད། ད་ལྟའི་ཡིད་ཆད་དང་འགྱོད་སེམས་འདི་འདྲ་ཞིག་ཡོང་ག་ལ་སྲིད། ཚང་མ་ལ་ཐུགས་རྗེ་གནང་།